༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ལུ་ག་ར་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་བཀའ་ཆོས་སྩལ་ཏེ། རྒྱ་གར་བྱང་ཤར་གྱི་མཛད་རིམ་ལེགས་པར་གྲུབ་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་མཛད་འདུག། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་ཆེས་མང་མོས་ཀྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་གནང་བར་སྲིད་སྐྱོང་མཆོག་གིས་དགའ་བསུ་ཞུས་སོང་། བོད་ཀྱི་ཆབ་སྲིད་བཙོན་ཟུར་དཀོན་མཆོག་བློ་གྲོས་ལགས་གློ་བུར་དུ་དགུང་ལོ་52་ཙམ་གྱི་ཐོག་འདས་གྲོངས་སུ་གྱུར་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་10་པའི་ཚེས་27་དང་། ཕྱི་ལོ་2023་ཕྱི་ཟླ་12་ཀྱི་ཚེས་16་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་པོ་ལན་གྱི་སྲིད་བློན་ཌོ་ནལ་ཊསཀ་མཆོག་འོས་བསྡུའི་ལས་རིམ་ནང་སྲིད་བློན་དུ་བསྐྱར་དུ་འདེམས་ཐོན་བྱུང་བར་འཚམས་འདྲི་མཛད་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་གསུང་འཕྲིན་སྩལ་བའི་ནང་། པོ་ལན་ལུང་པས་རྒྱལ་ནང་དུ་གཅིག་པུ་མ་ཡིན་པར། རྒྱལ་སྤྱིའི་ཁྱོན་དུ་དམངས་གཙོའི་ཁྱད་ཆོས་གོང་མཐོར་གཏོང་བའི་ཆེད་ལོ་མང་རིང་ཕྱག་ལས་གནང་ཡོད་པ་རེད་ཅེས་དང་། གང་ཉིད་མཛེས་སྡུག་ལྡན་པའི་པོ་ལན་རྒྱལ་ཁབ་ནང་ཐེངས་འགའ་ཤས་ཆིབས་བསྒྱུར་གནང་སྟེ། གུས་བརྩི་ལྡན་པའི་གྲོགས་པོ་ལེག་ཝེ་ལེ་ས་ཐེ་བའི་འགོ་ཁྲིད་མང་པོར་མཇལ་རྒྱུ་བྱུང་བར་ཆེ་མཐོང་ཞིག་ཏུ་གཟིགས་ཀྱི་འདུག་ཅེས་བཀའ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདི་བཞིན་ནུབ་བེང་གཱལ་གྱི་སི་ལི་གུ་རི་གྲོང་ཁྱེར་ནས་བསྩལ་ཡོད་ཅིང་། ཁུལ་དེའི་ཉེ་འདབས་ས་ལུ་ག་ར་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་བཀའ་ཆོས་སྩལ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་རང་གཞན་གཉིས་ཀར་ཕན་ཐོགས་ཡོད་པ་བཀའ་སློབ་གནང་འདུག། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་14་ཉིན་གྱི་སྔ་དྲོ་སྒང་ཏོག་ནས་ཐད་འཕུར་གནམ་གྲུའི་བརྒྱུད་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་གར་ཡོད་པའི་དམག་མིའི་གནམ་གྲུའི་འབབ་ཐང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། གནམ་གྲུའི་འབབ་ཐང་ནས་མགོན་པོ་མཆོག་ཆིབས་འཁོར་བརྒྱུད་ས་ལུ་གར་རྟེན་གཞི་བྱས་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཅིང་། དེར་དགོན་པའི་མཁན་བླ་འདུས་མང་ཡོངས་དང་ཀ་རྡོར་སྒང་གསུམ་དང་ཤི་ལོང་། ཨ་རུ་ན་ཅལ། འབྲུག། བལ་ཡུལ་བཅས་ནས་ཕེབས་པའི་དད་ལྡན་པ་སྟོང་ཚོ་མང་པོས་ལག་ཏུ་དཀར་གཙང་མཇལ་དར་དང་མེ་ཏོག་སོགས་བསྣམས་ཏེ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། མགོན་པོ་མཆོག་སྲད་རྒྱུད་གྲྭ་ཚང་གི་ཚོམས་ཆེན་ནང་ཞབས་སོར་འཁོད་མཚམས་སུ་སྲད་རྒྱུད་གྲྭ་ཚང་གི་མཁན་པོ་བློ་བཟང་དབང་འདུས་ལགས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་བསྒོམས་པ་ཡིན་ན་རང་གཞན་གཉིས་ལ་ཕན་ཐོགས་ཡོད་ཅེས་བཀའ་སྩལ་སོང་། བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་གཞན་ལ་ཕན། རང་གི་བོད་ཀྱི་མདོར་ན་བའི་གཟུགས་པོའི་འཕྲོད་བསྟེན་ཆ་བཞག་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གི་ཞེ་པོ་ཅིག་ཕན་ཐོགས་འདུག། བྱས་ཙང་རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ད་དེ་བདེན་པ་ངོ་ཐོག་རེད། ང་དེ་ཉིན་ལྟར་བསམ་བློ་བཏང་གི་ཡོད། ཞོགས་ཀས་ཡར་ལངས་པ་དང་ཨ་ནི། སྔོན་ལ་རྟེན་འབྲེལ་བསྟོད་པ་ཅིག་འདོན། འདོན་པས། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཅེས་གསུངས་བཞག་པ་དེ་ཅིག་དྲན་པ་བྱས། དེ་ནས་ཡིན་ནི་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་ནས་ཡོང་དུས་ཙ་ནས་དངོས་གནས་ཅིག་གི་སེམས་ཀྱི་ཞི་བདེ། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་ཀྱི་འབྱུང་བ་དེ་ཡིན་ནི་སྙོམས་བྱས། ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། ཡག་པོ་ཞེ་པོ་ཅིག་འདུག། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་སེམས་བསྐྱེད་ཀྱི་ཆོས་འབྲེལ་བསྩལ་བ་དང་འབྲེལ་ཆོས་ཁས་ལེན་མིན་ལ་མ་ལྟོས་པར་ཚང་མས་སེམས་པ་བཟང་པོ་བྱ་རྒྱུ་དེ་གལ་ཆེ་ཡིན་ཞེས་བཀའ་སྩལ་དོན། མིའི་བདེ་སྐྱིད་ཟེར་ཡག་དེ་འགོ་ཚུགས་ཡག་དེ། ཨ་མའི་ཁོག་པའི་ནང་ནས་ང་ཚོ་མར་སྐྱེས་ནས་ཨེ་ནི་ཨ་མའི་འོ་མ་སྦྱིན་པའི་ཐོག་ནས་ང་ཚོ་མི་ཚེ་འདུག་སེ་འགོ་ཚུགས་པ་རེད། བྱས་ཙང་ཀ་ཨ་མའི་བྱམས་བརྩེའི་འོག་ནས་ང་ཚོ་མི་ཚེ་འགོ་ཚུགས་པ་རེད། བྱས་ཙང་ཀ་ད་གང་ལྟར་ང་ཚོ་མི་ཚེ་གང་པོ་འདི་ཨ་མའི་བྱམས་བརྩེའི་འོག་ནས་བདག་པོ་རྒྱབ་ཤེས་པ་ད་འདི་གིས་ང་རང་ཚོ་འཚོ་བ་དེ་མ་ཉམས་པ་བྱས་བྱས་གང་ལྟར་ཚེ་རབས་ནས་ཚེ་རབས། དེ་མེད་ན་ཡང་མི་ཚེ་ད་གའི་ནང་ལ་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་སེམས་པ་བཟང་པོ་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ཡང་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་འདི་ཞི་བདེ་ལྡན་པ་ཞིག་ཡོང་བ་ལ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཀུན་ལ་ཕན་པ་དང་བརྩེ་བ་བསྐྲུན་རྒྱུ་གལ་ཆེ་ཡིན་ཞེས་བཀའ་སྩལ་དོན། ཅིག་ང་རའི་ངོས་ནས་ཆ་བཞག་ན། ཨེ་ནི་ འཛམ་བུ་གླིང་འདི་སྒང་ལ་མིའི་འགྲོ་བ་ཚང་མ་ལོ་གཅིག་གིས་གཅིག་གི་རྩ་བ་གཅིག་ཆུང་ཆུང་སྒང་ནས་ཡོད་བསྡད་པ་འདི་ང་ཚོ་གོང་འཕེལ་བཏང་ནས། བྱས་ཙང་ང་ཚོ་དང་ཁོང་ཚོ་ཟེར་ཡག་གི་ཅིག་ཤོང་ལྡན་རུ་བྱས་དེ་འདྲ་མེད་པ་བྱས། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡག་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་དངོས་གནས་འཛམ་གླིང་ཞི་བདེ་ཟེར་ནས་བཤད་བསྡད་ཡག་དེ་འདུག་སེ་ཡོང་གི་རེད་ལ། ཨེ་ནི། མི་རིགས་སྐད་ཆ་བཤད་ཡོད་མ་རེད། ཆོས་ལུགས་སྐད་ཆ་བཤད་ཡོད་མ་རེད། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་མི་ཡི་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་མཐའ་མཇུག་མགོན་པོ་གང་ཉིད་མཆོག་གིས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ཐུགས་མཐུན་ཁྲིམས་གཙང་དགོས་གལ་ཆེ་བའི་སྐོར་བཀའ་སྩལ་དོན། ངའི་ངོས་ནས་ཆ་བཞག་ན་ཡང་། རྩ་བའི་མིའི་འབྱུང་ཁུངས་བྱས་ན་དགེ་ལུགས་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ས་སྐྱ་བཀའ་བརྒྱུད་ཇོ་ནང་རྙིང་མ་དེ་ཚོའི་ཨེ་ནི་བླ་མ་མང་པོའི་རྩ་ནས་ངས་གསུང་ཆོས་ཞུས་ནས་ཚང་མ་ལོག་ལ་ཡ། མོས་གུས་དག་སྣང་གཅིག་གྱུར་བྱས་ཏེ་ཉམས་ལེན་བྱེད་བསྡད་ཀྱི་ཡོད། ཚང་མ་ལོག་གི་ས་དགེ་བཀའ་རྙིང་ཐུགས་མཐུན་ཁྲིམས་གཙང་བྱས་ཏེ་གལ་ཆེན་པོ་རེད། ཤེས་སོང་ཨ། ཆོས་འབྲེལ་གྲུབ་རྗེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་གུང་ཚིགས་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་རྡོ་རྗེ་གླིང་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རང་ལོ་79སོན་པ་ཨ་མ་ཚེ་དབྱངས་ལགས་ཀྱིས་མ་ཤི་གོང་སངས་རྒྱས་སྐུ་དངོས་སུ་མཇལ་རྒྱུ་བྱུང་བར་བསོད་ནམས་ཆེན་པོ་དང་ད་ང་རང་ཤི་ན་ཡང་འགྱོད་པ་མེད་ཅེས་གསུང་གི་འདུག་ཨ་ནི་ད་སངས་རྒྱས་མཇལ་ནས་ད་ང་རང་བསོད་བདེ་ཆེན་པོ་ཡིན། ད་ལོ་འདི་ག་བསྡད་པ་རེད། སངས་རྒྱས་མཇལ་ཡ་རག་པ་རེད། ད་བསོད་བདེ་ཡིན་པ། ཨ་ནི་ང་རང་ཁུ་ད་པ་སི་ནི་ཡོད་ཆགས་པ་ཡིན་ཏེ། ང་རང་དཔེ་སེམས་པ་དགའ་པོ་དཔེ། ང་ད་ལྟ་ང་རང་ཤི་ནས་རླུང་སྒོ་མེད་ད། ང་མཇལ་ཡ་འདི་ག་སི་རག་སོང་། ད་འདི་འདྲ་རག་ཡ་དཀའ་ལས་ཁག་པོ་རེད། བསོད་བདེ་ལ་ཡོད་ཙང་རག་པ་རེད། བསོད་བདེ་མེད་ན་རག་ཡ་ཡོད་མ་རེད་ད། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མངའ་སྡེ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་ཆིབས་བསྒྱུར་མཛད་དེ། ཁུལ་དེར་ལོ་ངོ་13གྱི་རྗེས་བཀའ་ཆོས་གནང་བ་དང་། དེ་ནས་ས་ལུ་ག་རའི་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་མཛད་དེ། རྒྱ་གར་བྱང་ཤར་ཁུལ་གྱི་མཛད་རིམ་ལེགས་པར་གྲུབ་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་མཛད་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་འབྲས་ལྗོངས་དང་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་རའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། འདི་ཚེས་15ཉིན་གྱི་སྔ་དྲོ་ཕྱག་ཚོད་8པ་ཡོལ་ཙམ་ལ་མགོན་པོ་མཆོག་བཞུགས་གནས་མགྲོན་ཁང་ནས་སྦག་ཌོག་རའི་གནམ་ཐང་བར་ཆིབས་འཁོར་དང་། སྦག་ཌོག་རའི་གནམ་ཐང་ནས་མཁའ་ལམ་བརྒྱུད་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་ཆིབས་ཐོན་མཛད་ཡོད་པ་རེད། Siliguri police का मिशन है, आपका सम्मानीय गार्ड, आपका सम्मान के लिए दो लाइन में खड़ी है श्रीमान। Thank you. Thank you. I really appreciate our police. Yeah, धन्यवाद। Day and night. This is really take care of me. Thank you. धन्यवाद। སྐབས་དེར་བཞུགས་གནས་མགྲོན་ཁང་གི་ཕེབས་སྒོའི་མདུན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ས་གནས་ཉེན་རྟོག་རུ་ཁག་ནས་ཆེ་བསྟོད་ཚུལ་དུ་གུས་འདུད་ཞུས་ཡོད་པ་དང་། ༧གོང་ས་མཆོག་ནས་ཀྱང་ཉེན་རྟོག་འགོ་དཔོན་ལ་ཁྱེད་རང་ཚོས་ཉིན་མཚན་མེད་པར་ངོས་ཀྱི་སྲུང་བྱའི་ཆེད་དུ་ལས་ཁུར་གནང་བར་ཐུགས་རྗེ་ཆེ་མཛད་གནང་སོང་། དེ་བཞིན་ཕེབས་ལམ་གཡས་གཡོན་དུ་བོད་མི་དང་ས་གནས་ཡུལ་མིའི་དད་ལྡན་པ་ཚོས་ལག་ཏུ་དཀར་གཙང་མཇལ་དར་དང་བདུག་སྤོས་མེ་ཏོག་སོགས་བསྣམས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་མགོན་པོ་གང་ཉིད་མཆོག་གི་ཞལ་མཇལ་དང་ཕེབས་སྐྱེལ་ཞུས་ཡོད་པ་རེད། ཕེབས་སྐྱེལ་དུ་བཅར་མཁན་དད་ལྡན་པ་ཁག་ཅིག་ནས་ད་ལན་༧གོང་ས་མཆོག་གི་ཞལ་མཇལ་དང་ཆོས་འབྲེལ་ཞུ་རྒྱུའི་གོ་སྐབས་བཟང་པོ་ཐོབ་པར་སོ་སོའི་ཚོར་སྣང་འདི་ལྟར་འགྲེལ་བརྗོད་གནང་གི་འདུག་ང་རང་ཚོ་བསོད་བདེ་ཆེན་པོ་ཞིག་རེད་བསམ་གྱི་འདུག་དངོས་གནས་དྲང་གནས་རེད་ད། ད་དེ་ཡིན་དུས་ཀ་ལ་དངོས་གནས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མིའི་ཤ་གཟུགས་སུ་དངོས་སུ་བྱོན་པ་ཅིག་དེ་ས་གནས་ས་ཐོག་ལ་ཞབས་ཀྱིས་བཅགས་ཡོད་དུས་ཀ་ལ་དེ་གས་དེ་ང་རང་ཚོའི་དངོས་གནས་དྲང་གནས་ཀྱི་བསོད་ནམས་ཆེན་པོ་རེད། ང་རང་ཚོ་སྐྱེས་པ་དེ་བསོད་ནམས་ཆེན་པོ་རེད། ཨ་ནི་དེ་འདྲའི་ནང་བཞིན་དཔེ་དེ་གསུང་ཆོས་རག་པ་དེ་དཔེ་མི་སྲིད་པའི་དངོས་གནས་བསོད་བདེ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ད་དཔེ་དེ་ཁོ་རང་དགའ་ཚོར་བཟོས་དུས་གང་ལྟར་ང་རང་ཚོ་རྒན་འཁོགས་མང་པོ་ཅིག་ཡོད་རེད། དེ་གས་དེ་ད་དཔེ་དེ་བསམ་བརྗོད་ལས་འདས་པའི་ད་ཁོ་རང་ཚོ་ད་དངོས་གནས་ཞལ་མཇལ་ཡག་པོ་ཞེ་པོ་བྱུང་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེ་ལག་ག་རེ་དགོས་རེད་ཟེར། ད་ཤི་ནས་འགྱོད་པ་མེད་ཟེར་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་སོང་། ད་དེ་ཡིན་དུས་ག་ལ་དངོས་གནས་རླབས་ཆེན་རེད་བསམ་གྱི་འདུག་ལགས། སྐུ་མདུན་བྱས་ནས་སྐུ་མདུན་སོ་སོའི་ཕ་མ་ལས་དྲིན་ཆེན་པོ་ཨ་མ་མོ་སྐུ་མདུན་འཛམ་བུ་གླིང་ལ་གང་པོ་ལ་མི་གང་པོ་ལ་ རྒན་གོག་འོ་སེ་གཞོན་གཞོན་འོ་སེ་གང་པོ་སྐུ་མདུན་གྱི་ཞིག་ནི་དེ་འདྲའི་རྒྱ་གར་བོད་པ་གང་པོ་ལ་དཔེ་སེམས་པ་སྐྱིད་པོ་བྱུང་སོང་། ང་རང་ཡིན་ན་ནི་དཔེ་སེམས་པ་ལྷོད་ལྷོད་ཆགས་སོང་ལ། སླར་ཡང་སྐྱབས་མགོན་རིན་པོ་ཆེ་དེ་འདྲའི་ཆིབས་བསྒྱུར་ཕེབས་ཡས་ཀྱི་ང་ཚོ་གསོལ་བ་སྨོན་ལམ་མུ་མཐུད་ནས་བཏབ་ཀྱི་ཡིན། ཨ་ནི་སླར་ཡང་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་སྐུ་གཟུགས་མཛད་དཀའ་མེད་པ་གསལ་ཐང་ངང་ནས་འདུག་མཛད་འཕྲིན་རྒྱས་པ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཚོར་བ་དཔེ་སྐྱིད་པོ་འདྲ་བོ་འདུག་སྤྱིར་བཏང་ང་འདྲ་བོ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཇལ་ཡས་དེ་ད་སྔ་བྱུང་མྱོང་མེད། ཨ་ནི་དེ་རིང་དུས་ཨ་ནི་ད་དེ་རིང་རྒྱལ་བ་རིན་པོ་ཆེ་ལ་མཇལ་ཡས་དེ་དཔེ་ཨ་ནི་ཚོར་བ་ཤུགས་ཆེན་པོ་འདྲ་བོ་སྐྱིད་པོ་འདྲ་བོ་ཞིག་ཡོང་གི་འདུག་ལ། སེམས་པ་ནང་ལ་ཞེ་པོ་དགའ་པོ་བྱུང་སོང་། ང་ཚོ་ས་ཐག་རིང་པོ་རེད་བ། ཡང་སེ་ཡང་སེ་མཇལ་ཡ་རག་གི་མི་འདུག་ད་རིང་འདི་ལ་ཡག་པོ་ཞེ་པོ་བྱུང་སོང་། ཡག་པོ་མཇལ་ཡ་རག་སོང་། སྲད་རྒྱུད་ལ་ཁ་ག་ལ་དང་ཚང་མ་མཇལ་ཡ་རག་སོང་། ད་དེ་རིང་ང་ཚོ་ལོ་བཅུ་གྲངས་གཞུག་ལ་ཤི་ལི་གུ་རི་ལ་ཆིབས་བསྐྱངས་ཀྱི་ཡོད་རེད། དེ་སོང་ཙང་ནི་ང་ཚོ་སེམས་པ་དཔེ་སྐྱིད་པོ་འདུག་ད་རིང་སེམས་པ་དགའ་པོ་བྱས་ཁ་སང་དེ་གསུང་ཆོས་གནང་དེ་ཚང་མ་མཇལ་ཁ་ཞུས་ཡིན། ཨ་ནི་དེ་འདྲའི་གོ་སྐབས་ཡང་དུ་ཡང་དུ་ང་ཚོ་རག་གི་མ་རེད་ལོ། དེ་བཞིན་དགའ་པོ་ཞེ་དྲག་བྱུང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་མངའ་སྡེ་གཞུང་ནས་དུས་ཡུན་རིང་པོ་ནས་གདན་ཞུ་གསོལ་འདེབས་ཞུས་དོན་ལྟར། འདི་ཚེས་11ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཞབས་སོར་བཀའ་དྲིན་གྱིས། འདི་ཚེས་12ཉིན་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཕྱི་ནང་གི་དད་ལྡན་མང་ཚོགས་ཁྲི་ཚོ་བརྒལ་བར་ལག་ལེན་སོ་བདུན་མའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་ཡོད་པ་མ་ཟད། འདི་ཚེས་14ཉིན་རྒྱ་གར་གྱི་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་སེམས་བསྐྱེད་ཀྱི་ཆོས་འབྲེལ་སྐྱོང་གནང་མཛད་ཡོད་པ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་བདེ་བར་འཁོད་པར་མང་ཚོགས་ཀྱིས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་ཅིང་། ཁུལ་དེར་ཆོས་ཞུ་བ་མི་མང་ཁྲི་ཚོ་མང་པོ་འདུ་འཛོམས་བྱུང་བཞིན་ཡོད་འདུག་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་སྒང་ཏོག་དང་། དེ་ག་ནང་བཞིན་ས་ལུ་ག་ར་ཁུལ་གྱི་མཛད་འཆར་ཁག་ལེགས་གྲུབ་ཟིན་ཏེ། ཟླ་བ་འདིའི་ཕྱི་ཚེས་15ཉིན་མོ་དེ་ལ་ཡ། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ཀྱི་ཕེབས་བསུའི་ཁྲོད་ལ་ཡ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་བྱང་ཤར་སྒང་ཏོག་ཁུལ་དུ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་གསུང་ཆོས་སོགས་ཀྱི་མཛད་འཆར་དང་། ད་ག་ནང་བཞིན་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་ས་ལུ་ག་རའི་ནང་ལོགས་ལ་ཡ། སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་སོགས་ཀྱི་ཆོས་འབྲེལ་གྱི་མཛད་འཆར་ཁག་ལེགས་གྲུབ་ཟིན་ཏེ། ཟླ་བ་འདིའི་ཕྱི་ཚེས་15ཉིན་མོ་དེ་ལ་ཡ་བག་གྲོ་རང་གནམ་ཐང་ནས། མཁའ་ལམ་བརྒྱུད་རྒྱ་གར་བི་ཧར་མངའ་སྡེའི་ག་ཡ་གི་ནང་ལོགས་ལ་ཡ། ཞབས་སོར་འཁོད་གནང་མཛད་བྱས། ག་ཡ་ནས་གནས་མཆོག་རྡོ་རྗེ་གདན་གྱི་བར་དུ་ལ་ཡ་ཆིབས་བསྒྱུར་ཕེབས་བྱས། ཕེབས་ལམ་གཡས་གཡོན་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས། ཕྱག་ཏུ་མེ་ཏོག་དང་བདུག་སྤོས། ད་ག་ནང་བཞིན་མཇལ་དར་སོགས་བསྣམས་ཏེ་མགོན་པོ་གང་ཉིད་ལ་ཡ་དགའ་དད་སྤྲོ་གསུམ་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ཨ་ནི་ད་དེ་འདྲ་ང་རྡོ་རྗེ་གདན་ལ་སླེབས་ནས་འདི་འདྲས་ཟེར་རྒྱལ་བ་རིན་པོ་ཆེ་མཇལ་ག་ཡོད་རེད་ཟེར། ཨ་ནི་འདི་དང་སྦྲགས་ཅིག་ལ་རྡོ་རྗེ་གདན་ལ་བསྡད་འབྱོར་ཡོད། ཨ་ནི་ཞོར་ལ་གནས་རྩ་ཆེན་པོ་འདི་ད་ཐེངས་མང་པོ་ད་ལོ་མང་པོ་ནས་མཇལ་མྱོང་། ཨ་ནི་འདིའི་བར་དུ་ལ་ང་རྒྱལ་བ་རིན་པོ་ཆེ་འདི་འདྲའི་གནས་རྩ་ཆེན་འདི་ལ་སངས་རྒྱས་འདི་འདྲའི་མཇལ་ཡ་འདི་ཡང་སེ་ཡང་སེ་ཡོད་མ་རེད། ད་འདི་ག་རེ་ཞུ་དགོས་རེད། སྔས་མ་གསུང་ཆོས་གནང་དུས་སྒང་འདི་བ་ལ་བཅར་གི་ཡོད། འདི་ཙམ་མི་ཤེས་ཤེས་ང་བསྟེན་ས་བསྡད་པ་དེ་ང་བསྡད་ས་ལྡི་ལི་རང་ཡིན། འདི་འདྲས་ཙམ་ཡིན། ད་དེ་འདྲ་སྐལ་པ་བཟང་པོ་ང་རང་ལོ་80ཡིན། མ་ཤི་བའི་ད་ཅིག་སྐལ་པ་བཟང་པོ་དེ་འོ་འདི་ལ་བརྩི་གི་ཡོད། ང་གནས་མཇལ་ཡ་རྒྱལ་བ་རིན་པོ་ཆེ་མཇལ་ཡ་འདི་ང་རང་བསོད་བདེ་རེད་བསམ། ང་རང་བསྟོད་ར་བཏང་གི་ཡོད། ང་རང་བསོད་བདེ་རེད་བསམ་གི་འདུག་རེད་བ། ད་འདི་ནས་མར་སྐྱབས་མགོན་རིན་པོ་ཆེ་ཕེབས་ནས་ཞེ་དྲག་དགའ་པོ་བྱུང་། ད་ཕར་ཚུར་གནས་དེ་འདྲའི་སྐོར་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་ང་ཚོ་བོད་མི་ཚང་མ་སྨོན་ལམ་རྒྱག་རོགས་གྱིས། ད་གཞན་དག་ང་ག་ཡེ་ཞུ་ཡས་མི་འདུག། Hi, Tashi Delek. My name is Jamie from Singapore Ganden Shartse Drophen Ling. So we are a group ང་ཚོ་སིང་ག་པོར་དུ་ཡོད་པའི་དགའ་ལྡན་ཤར་རྩེ་འགྲོ་ཕན་གླིང་ཆོས་ཚོགས་ནས་མི་གྲངས་32། ད་ལན་རྡོ་རྗེ་གདན་དུ་གནས་མཇལ་ལ་ཡོང་བ་ཡིན། ད་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཞབས་སོར་འཁོད་ཀྱི་ཡོད་དུས། ང་ཚོ་སྤྲོ་སེམས་འཁོལ་བའི་ངང་ནས་མགོན་པོ་གང་ཉིད་ལ་ཕེབས་བསུ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་པོ་བྱུང་བ་མ་ཟད། ཁོང་མཇལ་རྒྱུའི་གོ་སྐབས་དང་། རིང་མིན་མགོན་པོ་གང་ཉིད་ཀྱི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་དུས་སྐབས་བྱུང་བར་སྐལ་བ་བཟང་པོ་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་ཅེས་གསུངས་གནང་བྱུང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་དུ་ཆིབས་བསྒྱུར་དང་འབྲེལ་བའི་མཛད་འཆར་སྐོར། རྡོ་རྗེ་གདན་དུ་རྟེན་གཞི་གནང་བའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་འགན་འཛིན་དགེ་བཤེས་བསྟན་འཛིན་དཀོན་མཆོག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡ་ལ། འདི་དང་པོ་དེ་དེ་ཕེབས་ནས་དེ་བ་བསྙེན་རྫོགས་སྒྲུབ་ཡ་ཁག་ཅིག་ཡོད་པ་འདྲ། དེ་ནས་ཨ་ནི་མ་གི་མ་ཧཱ་བོ་དྷི་ཚོགས་ཁང་ཞིག་ཡོད་རེད། འོ་དེ་ད་ལྟ་པཱ་ལི་ཆོས་བརྒྱུད་འཛིན་པ་དང་ང་ཚོ་སཾ་སྐྲྀཏ་ཆོས་བརྒྱུད་འཛིན་པ་དབར་ལ་ཨ་ནི་འདུལ་བ་ལ་སོགས་པ་དེ་ཚོ་གི་བགྲོ་གླེང་གནང་ནས་ དེ་འདྲས་ཀྱི་ཉི་མ་བཞི་གི་ཨ་ནི་མ་གི་མཛད་འཆར་ཅིག་ཡོད་རེད། ཨ་ནི་འདིའི་དབུ་མཛད་ལ་སྐྱབས་མགོན་རིན་པོ་ཆེ་བྱོན་གནང་གི་རེད། དེ་ནས་གཙོ་བོ་དེ་ད་དེ་གསུང་ཆོས་གནང་ཡ་དེ་རེད། དུས་འཁོར་ཐང་ཆོས་སྒར་དེ་ནང་ལ་ནི་གསུང་ཆོས་ལོ་རྟག་པར་གནང་གི་ཡོད་རེད། ད་ལོ་ཡིན་ནའི་ད་དགའ་ལྡན་ཕོ་བྲང་ནས་གསལ་བསྒྲགས་ཕེབས་ཚར་རེད། དེ་དེ་བཞིན་ནང་བཞིན་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ད་ནི་ཕྱི་ཚེས་29། 30། 31 འདི་གསུམ་དེ་ད་ཉི་མ་གཉིས་དེ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་ཆོས་འབྲེལ་གནང་ཡ་རེད། ཨ་ནི་ད་རེས་ཚེས་30། 31་ཉིན་མོ་དེ་འཇམ་དཔལ་དབྱངས་ཀྱི་ཨ་ནི་རྗེས་གནང་དེ་འདྲ་གནང་ཡ་རེད་ཤག་ཨ་ནི་སྤྱི་ལོ་གསར་ཚེས་ཀྱི་ཨ་ནི་ལོ་ཟླ་བ་དང་པོའི་ཚེས་1་ཉིན་མོ་དེ་ཨ་ནི་ཝཱ་ར་ཎ་སིའི་མཐོ་སློབ་ཨ་ནི་ད་ལྟ་དགེ་སློབ་ཟུར་པ་ཨ་ནི་སྤོན་ཊ་གཞིས་ཆགས་ད་ག་ནང་བཞིན་གསུང་ཆོས་སྦྱིན་བདག་ཁག་ཐུན་མོང་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སྒྲོལ་དཀར་གྱི་ཐོག་ནས་ཨ་ནི་གསུང་ཆོས་བརྟན་བཞུགས་བསྟར་འབུལ་ཞིག་འདུག་འབུལ་ཡག་གི་ཨ་ནི་ད་ལྟ་མཛད་རིམ་ཁག་གལ་ཆེ་བ་གསུམ་དེ་འདུག་རེད་ཤག་ཞུ་ཡ་ཡིན། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡུ་རོབ་གྲོས་ཚོགས་ནང་དུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་དང་མཉམ་དུ། ད་ལྟ་རྒྱ་ནག་གིས་བོད་ནང་དུ་ལག་བསྟར་བྱེད་བཞིན་པའི་བཅའ་སྡོད་སློབ་གྲྭའི་སྲིད་བྱུས་དེ་ཛ་དྲག་དང་ཉེན་ཚབས་ཀྱི་རང་བཞིན་ཡིན་པ་ངོས་འཛིན་གནང་བའི་གྲོས་ཆོད་ཅིག་སྤྱི་ཟླ་12་ཀྱི་ཚེས་14་ཉིན་གཏན་འབེབས་གནང་ཡོད་ཅིང་། གྲོས་ཆོད་དེར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་536་ཡོད་པའི་ཁོངས་ནས་477་གྱིས་རྒྱབ་སྐྱོར་གནང་སྟེ། སྤྱི་ཟླ་12་ཀྱི་ཚེས་14་ཉིན་ཆེས་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་གནང་ཡོད་པ་རེད། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དེའི་ནང་རྒྱ་ནག་གཞུང་གིས་བོད་ནང་དུ་གཏན་འཇགས་སློབ་གྲྭ་ཁག་བཙུགས་པ་འདིས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ཕྱོགས་ཀྱི་བྱེད་སྒོ་ཁག་རྩ་མེད་བཟོ་ཐབས་ཤིག་བྱེད་ཀྱི་ཡོད་པ་དང་། ཉེ་ལམ་རྒྱལ་ཚོགས་ཀྱི་ཆེད་ལས་པ་རྣམས་ཀྱིས་བོད་ནང་གི་གཏན་འཇགས་སློབ་གྲྭ་ཁག་གི་སྐོར་གནས་ཚུལ་ཐེར་འདོན་གྱིས། གཏན་འཇགས་སློབ་གྲྭ་བཙུགས་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་དང་། བོད་མིའི་སྒེར་གཉེར་སློབ་གྲྭ་ཁག་འཛུགས་བཅུག་དགོས་པའི་སྐོར་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དུ་བོད་ཕྲུག་ས་ཡ་བརྒལ་བ་བཅའ་སྡོད་སློབ་གྲྭར་བཅུག་པ་དེ་མཚམས་འཇོག་བྱ་དགོས་ཞེས་ཡུ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་པ་དེ་ཡིས་རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བློ་བྷེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་གཤམ་ལ་གསན་གནང་གི་རེད། བོད་ནང་བོད་ཕྲུག་ས་ཡ་བརྒལ་བ་རྒྱ་ནག་གཞུང་གིས་གཉེར་བ་གི་བཅའ་སྡོད་སློབ་གྲྭ་ཁག་ཏུ་བཙན་གྱིས་བཅུག་སྟེ། བོད་མིའི་ཆོས་རིག་གོམས་གཤིས་དང་སྐད་ཡིག་སོགས་མི་རིགས་ཀྱི་ངོ་བོ་རྩ་མེད་དུ་བཟོ་བཞིན་པར་བརྟེན། རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་གི་ལམ་ལུགས་དེ་འཕྲལ་དུ་མཚམས་འཇོག་བྱ་དགོས་པ་དང་། བཅའ་སྡོད་སློབ་གྲྭའི་སྲིད་བྱུས་དང་འབྲེལ་ཡོད་ཀྱི་རྒྱ་ནག་དཔོན་རིགས་ཚོར་ཕྱི་རྒྱལ་དུ་ཡོང་བ་གི་ཐོངས་མཆན་བཀག་འགོག་བྱེད་དགོས་པ་སོགས་གསལ་འཁོད་ཀྱི་གྲོས་ཆོད་ཟིག་ཡུ་རོབ་གྲོས་ཚོགས་སུ་སྤྱི་ཟླ་12་པ་གི་ཚེས་པ་14་གི་ཉིན་མོར་བཞག་པ་དེས། རྒྱ་ནག་གཞུང་ལ་ཏན་ཏན་ཤུགས་རྐྱེན་ཟིག་ཐེབས་ངེས་རེད་འདུག་ཅེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་སྤྱི་ཟླ་12་པ་གི་ཚེས་པ་15་གི་ཉི་མ་འགྲེལ་བརྗོད་གནང་གི་འདུག། ཨ་ནི་གྲོས་ཆོད་ཀྱི་མཐའ་མ་དེ་ནང་ལོགས་ལ་དེ་གསལ་བསྡད་ཡོད་རེད། དེ་ཡིག་གྲོས་ཆོད་ཀྱི་ཡིག་ཆ་དེ་རྒྱ་ནག་གཞུང་ལ་ཕུལ་དགོས་ཡ། མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་དགོས་ཡ། ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་སོ་སོ་སོ་ལ་མར་ཕུལ་དགོས་ཡ་གི་གནས་སྟངས་དེ་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་ལ་ཡང་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་བོད་རང་ནང་ལོགས་ལ་ང་ཚོ་བྱེད་ཐུབ་ཡ་ཞིག་གང་ཡང་མི་འདུག་བ། རྒྱ་ནག་གཞུང་གིས་བཙན་གནོན་ཤུགས་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད། བོད་ནང་ལོགས་ལ་སྲིད་བྱུས་དེ་འདྲ་ཅིག་གི་འོག་ནས་འདོད་ནའི་འདྲ་མ་འདོད་ནའི་འདྲ་མ་བཏང་རང་བཏང་ཐུག་ཡ་གི་གནས་སྟངས་ཅིག་གྱུར་བསྡད་ཀྱི་ཡོད་རེད། གཞན་ཡང་སྲིད་སྐྱོང་མཆོག་ནས་སློབ་གྲྭའི་སྐད་ཡིག་དེ་གནས་སྟངས་གཅིག་དང་དེ་ལས་ཛ་དྲག་པོ་གཅིག་ནི། མཐོ་སློབ་སློབ་འཇུག་གི་ཡིག་ཚད་ཆ་ཚང་བོད་ཡིག་གི་ནང་མེད་པར་རྒྱ་ཡིག་ནང་བཟོ་བཞིན་པ་དེས། མ་འོངས་པར་བོད་ཕྲུག་ཚོས་བོད་ཡིག་སྦྱང་བ་ཡིན་ནའང་། མཐོ་སློབ་ཏུ་ཞུགས་པར་དཀའ་ངལ་མང་བོ་ཟིག་འཕྲད་ངེས་ཡིན་པ་རང་བཞིན་གྱིས་གསལ་བོ་ཆགས་ཡོད་པས། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་དེ་ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་ལས་གཞི་ཁག་ལག་བསྟར་ཚད་ལྡན་བཟོ་ཐུབ་ན། གནོན་ཤུགས་དེའི་འོག་ནས་རྒྱ་ནག་གཞུང་གིས་བསམ་བློ་མི་བཏང་རང་བཏང་ཆགས་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། བ་ལ་ད་རིང་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་ངོས་ནས་གྲོས་ཆོད་དེ་བཞག་པ་དང་། དེའི་གི་དགོངས་དོན་ཨ་ནི་ཡུ་རོབ་ཀྱི་མཐུན་ཚོགས་ཀྱི་འཛིན་སྐྱོང་གི་ངོས་ནས་སྲིད་ཇུས་དང་ལས་གཞི་ཚོ་ལ་ལག་བསྟར་ཅིག་ཡང་མིན་ན་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རྒྱ་ནག་གཞུང་ལ་ཡང་ཤུགས་རྐྱེན་ཐེབས་ཡ་དང་རྒྱ་ནག་གཞུང་ངོས་ནས་ད་ད་ལྟ་ཡུ་རོབ་མཐུན་ཚོགས་གཅིག་པུ་མ་ཡིན་པའི་གི་རྒྱལ་ཁབ་གཞན་པ་མང་པོ་གིས་བསམ་ཚུལ་བཏོན་ཡོད་རེད། དེའི་སྒང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་བཏོན་ཡོད་པའི་སོང་ཙང་དེའི་གི་གནོན་ཤུགས་ཀྱི་འོག་ནས་རྒྱ་ནག་གིས་བསམ་བློ་མ་བཏང་རང་བཏང་ཅིག་ཆགས་དགོས་ཡ་གི་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག། ཡིན་པ་ཡིན་ནའི་སྲིད་ཇུས་རང་ལ་འགྱུར་བ་ཐེབས་ཐུབ་ཡ་གི་ནུས་པ་ཡོད་དང་མེད་ཟེར་མཁན་དེ་ད་རྒྱ་ནག་འགོ་ཁྲིད་ཚོ་གི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་རེད་པ། ཡང་ཁོང་གིས་གྲོས་ཆོད་བཞག་ཐུབ་པ་ནི་འདས་པའི་ལོ་གཅིག་ལྷག་གི་རིང་དོན་གཅོད་ལས་ཁུངས་སོགས་ཀྱིས་དཀའ་ལས་བརྒྱབ་པ་གི་གྲུབ་འབྲས་ལ་བརྟེན་ནས་བྱུང་བ་ཟིག་དང་། ད་ལྟའི་གྲོས་ཆོད་འདི་ནི་ངོ་བོ་གཅིག་དང་དེའི་རྗེས་ལ་ཨ་མི་རི་ཁ་གི་གྲོས་ཚོགས་སུ་བོད་ཀྱི་ལོ་རྒྱུས་དང་གནས་བབ་སོགས་ལ་གྲོས་ཆོད་འཇོག་ཐུབ་ཐབས་དང་། གོང་ས་མཆོག་གི་ཡང་སྲིད་དང་འབྲེལ་བ་གི་ཐད་དེ་ད་ལྟའི་འདིར་ཚིག་སྙིང་བསྡུས་ཟིག་མ་གཏོགས་མེད་སྟབས། དེ་ཚོ་ཁ་གསལ་ཆགས་པ་གི་གྲོས་ཆོད་འཇོག་ཐུབ་པར་ང་ཚོས་མུ་མཐུད་ནས་འབད་བརྩོན་ཞུ་རྩིས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་ད་ལྟ་གྲོས་ཆོད་འདི་ངོ་བོ་གཅིག་རེད། དེའི་རྗེས་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་དང་གནས་བབ་དེ་ཚོ་སྒང་ལ་གྲོས་ཆོད་དེ་འདྲ་བཞག་ཐུབ་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་འདི་ལ་ཚིག་དེ་སྙིང་བསྡུས་ཅིག་མ་གཏོགས་ཡོད་མ་རེད། དེ་ཚོ་དེ་ཞིག་ཁ་གསལ་རུ་བཞག་ཐུབ་ཡ་ལ་ཕྱག་བྱས་ཨ་ནི་གྲོས་ཆོད་བཞག་ཐུབ་ཡ་ལ་ང་ཚོ་མུ་མཐུད་ནས་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། འདི་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཡུ་རོབ་གྲོས་ཚོགས་སུ་གྲོས་ཆོད་བཞག་ཐུབ་པ་དེ་ནི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྟངས་འཛིན་དང་སྦྲགས། སྦེལ་ཇམ་དོན་གཅོད་ཀྱིས་གཙོ་འགན་བཞེས་ཏེ་འདས་པའི་ལོ་གཅིག་ལྷག་གི་རིང་དཀའ་ལས་བརྒྱབ་ནས་ཡུ་རོབ་མཐུན་ཚོགས་ཀྱི་བོད་ཀྱི་གྲོགས་པོ་ཚོ་དང་མཉམ་རུབ་ཀྱིས་བྱུང་བ་ཟིག་དང་། གྲོས་ཆོད་དགོངས་དོན་ཡུ་རོབ་མཐུན་ཚོགས་ཀྱི་མངའ་ཁོངས་རྒྱལ་ཁབ་27ནས་ངེས་པར་དུ་ལག་བསྟར་གནང་དགོས་སུ་གྱུར་ཡོད་པར་བརྟེན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གྲོས་ཆོད་དེར་སྔ་ཕྱིར་དཀའ་ལས་བརྒྱབ་མཁན་ཚང་མར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པ་མ་ཟད། རྒྱ་ནག་དམར་གཞུང་གི་ལས་བྱེད་པ་སྤྱི་དང་ཁྱད་པར་བོད་རིགས་ལས་བྱེད་པ་སོགས་ཀྱིས། དམར་ཤོག་ལ་ཡིད་ཆེས་བློ་གཏད་ཀྱི་རྣམ་འགྱུར་བསྟན་ཆེད་མཚམས་རེར་བཀའ་བཏང་བ་ལས་ལྷག་ཟིག་བྱས་བསྡད་པ་ཚོས་གཟབ་གཟབ་མ་བྱས་ན། སོ་སོའི་ཕྲུ་གུ་རྣམས་ཕྱི་རྒྱལ་དུ་སློབ་འཇུག་སོགས་ཀྱི་སྐབས་སུ་གྲོས་ཆོད་དགོངས་དོན་ལག་བསྟར་གྱིས། ཉེས་ཆད་བཏང་ན་སོ་སོ་ལ་གྱོང་གུན་ཕོག་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། དབྱིན་ཡུལ་གྲོས་ཚོགས་སུ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ལ་བདག་འཛིན་དྲག་གནོན་གྱི་དམ་དྲག་བྱེད་བཞིན་པའི་ཐད་ཕྱི་ཟླ་12ཀྱི་ཚེས་14ཉིན་བགྲོ་གླེང་གནང་ཡོད་ཅིང་། དབྱིན་ཇིའི་ཁྲིམས་བཟོ་ལྷན་ཚོགས་ཀྱི་Backbench Business Committee་ཞེས་པའི་ཚོགས་ཆུང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་ཇིམ་ཤེ་ནན་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། Buddhist monks and nuns in Tibet receive forced political education. ཚོགས་འདུ་འདིའི་ཐོག་དབྱིན་ཇིའི་གྲོས་ཚོགས་འཐུས་མི་མེག་ཀར་ཐི་ལགས་ཀྱིས། བོད་དོན་དང་འབྲེལ་བའི་གསུང་བཤད་གནང་བ་དང་། དབྱིན་ཇིའི་སྲིད་བློན་གྱི་ཆེས་མཐོའི་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་ཧྥི་ཡོ་ན་བྷུ་རུ་སི་མཆོག་སྒེར་གྱི་ཐོག་ནས་ཕེབས་ཏེ་བགྲོ་གླེང་གནང་ཡོད་ཅིང་། And the Tibet Society submitted to us, Tibetans charged with political crimes are often tried in secret. ཁོང་གིས་བོད་ཀྱི་གནད་དོན་ཐད་ལ་དབྱིན་ཇིའི་གཞུང་གིས་དོ་སྣང་གནང་གི་ཡོད་ན་ཡང་། བོད་ཀྱི་གནད་དོན་ཁག་ཁ་གསལ་གྱི་ཐོག་ནས་དབྱིན་ཇིའི་གཞུང་གིས་གླེང་སློང་ཡོང་གི་མེད་པ་གཞུང་ལ་ཞུ་སྐུལ་གནང་འདུག། སྐབས་དེར་དབྱིན་ཇིའི་གཞུང་འཛིན་གྱི་བཀའ་བློན་འགན་འཁུར་ཞུ་མཁན། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱ་གར་དང་ཞི་བདེ་རྒྱ་མཚོའི་བློན་ཆེན་ཨན་མེ་རི་ཊེ་ཝེལ་ཡན་ལགས་ཀྱིས་ལན་འདེབས་གནང་ཡོད་པ་དང་། བགྲོ་གླེང་འདི་ནི་དབྱིན་ཇིའི་གྲོས་ཚོགས་ཀྱི་ལས་རིམ་དེབ་ཐེར་ནང་འཁོད་ཡོད་པས་གནད་འགག་ཅན་ཞིག་ཆགས་ཡོད་པ་དབྱིན་ཇིའི་སྐུ་ཚབ་དོན་གཅོད་ཧྥ་རན་སི་བསོད་ནམས་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨ་ནི་པཎ་ཆེན་སྐུ་ཕྲེང་11པ་ཆེན་པོའི་གི་ཡང་སྲིད་སྐོར་དང་། ཨ་ནི་ཁོ་རང་ད་ལྟ་གར་སོང་ཆ་མེད་དུ་ཕྱིན་པའི་གནས་སྟངས་འདིའི་ཐོག་ལ་བཀའ་མོལ་བྱུང་སོང་ཞུ་ཡ་ཡིན། འདི་དང་མཉམ་དུ་ལ་སྒོ་ཤེས་རབ་ད་ལྟ་བཙོན་ཁང་ནང་ལ་ཡོད་པ་དེ་བཀའ་མོལ་བྱུང་སོང་། གཞན་དག་ཅིག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་ཡང་སྲིད་སྐོར་ལ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཇུས་གཏོགས་བྱེད་ཀྱི་ཡོད་པ་དང་། ཨ་ནི་ཆོས་དད་མེད་པའི་གནས་སྟངས་གསལ་པོ་སྟོན་གྱི་ཡོད་པ་འདི་ག་དེ་གསལ་པོ་ཆགས་ཀྱི་ཡོད་པ་དེ་ཨ་ནི་དེའི་ཐོག་ལ་བགྲོ་གླེང་གནང་སོང་ཞུ་ཡ་ཡིན། གྲོས་ཚོགས་འཐུས་མི་ཡིས་ཆོས་དད་རང་དབང་དང་འབྲེལ་བའི་བོད་སྐོར་གྱི་བགྲོ་གླེང་ཚོགས་འདུ་དེའི་ཐོག་བོད་ནང་གཏན་འཇགས་སློབ་གྲྭའི་གནས་སྟངས་སྐོར་གླེང་སྟེ། བོད་མིའི་ངོ་བོ་རྩ་མེད་བཟོ་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་དང་བཅས་པ་རྒྱ་ནག་ཅན་དུ་བསྒྱུར་ཐབས་བྱེད་ཀྱི་ཡོད་པའི་ཐད་སྐྱོན་བརྗོད་གནང་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་རྒྱལ་སྤྱིའི་གཞུང་ཁག་དང་ཁེ་ན་ཌའི་གཞུང་གི་ངོས་ནས་བོད་དོན་ཐད་རྒྱབ་སྐྱོར་གནང་དགོས་པའི་དགོས་འདུན་བཏོན་ནས་རྔམ་སྟོན་སྐད་འབོད་གནང་འདུག། ཨོ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཟླའི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་སྟབས་བསྟུན་ནས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་དུ་གནས་པའི་གྲོང་སྡེ་རྙིང་པའི་ཚོགས་ཁང་མདུན་བོད་པའི་ཚོགས་པ་བཞི་དང་། ཤར་ཏུར་ཀི་སི་ཐན། ཧོང་ཀོང་། ཝེ་ཏི་ནམ། ཐའེ་ཝན། རྒྱ་རིགས་དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་མཉམ་རུབ་ཀྱི་ཐོག་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་ནས་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་གདོང་ལེན་གནང་དགོས་པའི་སྐད་འབོད་གནང་བར་མི་མང་60ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པ་དང་། དེ་དོན་དང་འབྲེལ་གོ་སྒྲིག་གནང་མཁན་ཀྲོ་རོན་ཀྲོ་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། གོ་སྒྲིག་བྱེད་མཁན་དེ་ས་གནས་གཞོན་ནུ་ཀྲོ་རོན་ཀྲོ་བྱས། ད་དེ་མཉམ་དུ་ད་ལྟ་ངའི་རྒྱབ་ལ་གཟིགས་པ་ཡིན་ན་ང་རང་ཚོ་ཚོགས་པ་བརྒྱད་ཡོད་རེད། བོད་ནང་རྒྱ་གཞུང་གིས་བཙན་འཛུལ་བྱས་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། བོད་ནང་གི་བོད་མི་ཚོས་སྐུ་ལུས་མེར་སྲེག་གནང་བ། བོད་ཕྲུག་སློབ་མ་ཁྲི་གཅིག་ལྷག་ཙམ་ཞིག་གཏན་འཇགས་སློབ་གྲྭར་བཅུག་ནས་བོད་པའི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་ཐབས། བོད་མིའི་རིགས་རྫས་བསྡུ་རུབ་བྱེད་པ་བཅས་ཀྱི་སྐོར་ལ་རྒྱ་གཞུང་གི་སྲིད་བྱུས་ངན་པ་རྣམས་ཐེར་འདོན་དང་ལྷན་དུ་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་ནས་རྒྱབ་སྐྱོར་གནང་དགོས་པ་ཨོན་ཐེ་རིའོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས་གཏམ་བཤད་གནང་བ་སོགས་བྱུང་སོང་། Us help each other. We can do this. དེ་བཞིན་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་75འཁོར་བ་བཞིན་བོད་ནང་གི་གཞིས་ལུས་བོད་མི་ཚོའི་མགྲིན་ཚབ་བྱས་ནས་ཕྱི་བཞུགས་བོད་མི་ཚོས་ངེས་པར་དུ་རྡོག་རྩ་གཅིག་སྒྲིལ་གནང་ནས་ཞུ་གཏུག་གནང་གལ་ཆེ་བ་སོང་ཙང་ཁོང་རང་ཉིད་ས་གནས་སུ་ལྷན་ཞུགས་གནང་ཐུབ་པ་བྱུང་བར་སྤོབས་པ་ཡོད་པ་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་སོང་། གཞིས་ལུས་སྤུན་ཟླ་རྣམས་ཀྱི་ལ་རྒྱ་དང་སེམས་ཤུགས་ལ་ང་ཚོས་ཀྱི་ཡ་ཅིག་གི་རྒྱབ་སྐྱོར་བྱེད་དགོས་ཡ་དང་། ཁོང་ཚོའི་གི་མཚོན་དོན་གྱི་ཁོང་ཚོའི་ཆེད་དུ་ང་ཚོས་ཀྱི་དེ་ལ་རང་དབང་ལུང་པ་ཡོད་པའི་མི་རེ་གོ་རེ་ནས་འགན་འཁྱེར་ནས་ང་ཚོས་ཀྱི་ འགྲོ་བ་མིའི་ཐོབ་ཐང་འདི་ཡང་ཅིག་ཞུ་གཏུག་རྒྱག་ཡ་དང་དེ་ཚོ་བྱེད་དགོས་དེ་ང་ཚོའི་འགན་ཆགས་འདུག་ལགས། དེ་དང་ཕྱོགས་མཚུངས་ཤར་ཏུར་ཀི་སི་ཐན་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ། ཧོང་ཀོང་། ཐའེ་ཝན། ཝེ་ཏི་ནམ་བཅས་ཀྱི་སྐུ་ཚབ་ཁག་སོ་སོ་ནས་ཁོང་རྣམས་ཀྱི་གནས་ཡུལ་ལུང་པའི་ནང་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་རང་དབང་། ཐོབ་ཐང་རྩོད་མཁན་རྣམས་ལ་མནར་གཅོད་དང་བཙོན་འཇུག་སྲོག་ཁྲིམས་བཅད་པ་བཅས་ཀྱི་སྐོར་ལ་གཏམ་བཤད་དང་། དཀའ་ངལ་འཕྲད་བཞིན་པའི་གྲངས་ཉུང་མི་རིགས་ཚོས་མཉམ་ལས་ཐོག་རྒྱ་ནག་གཞུང་ལ་གདོང་ལེན་གནང་དགོས་པར་གཏམ་བཤད་གནང་བ་སོགས་བྱུང་སོང་། དེ་མིན་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་དང་བོད་མི་ཁག་ཅིག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ནས་སན་ཇོརྗ་རུ་ཡོད་པའི་རྒྱ་གཞུང་གི་གཞུང་ཚབ་ལས་ཁུངས་མདུན་དུ་གཅིག་མཚུངས་ཀྱིས་སྐད་འབོད་གནང་བ་དང་སྦྲགས། རྒྱ་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་ཁག་ལ་མཚམས་འཇོག་དགོས་པ་སོགས་ཀྱི་ལས་འགུལ་སྤེལ་འདུག་དྲ་རྒྱ་བརྒྱུད་ནས་ས་རྟགས་བསྡུ་རུབ་གནང་བཞིན་ཡོད་པ་དང་ལྷན་དུ་ས་གནས་བུད་མེད་ལྷན་ཚོགས་དང་ཆུ་བཞི་སྒང་དྲུག་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཀྱི་སྐུ་ཚབ་དང་ས་གནས་བོད་མི་མི་ཉུང་བ་ཞིག་ལྷན་ཞུགས་གནང་ཡོད་པ་ལས་འགུལ་གོ་སྒྲིག་གནང་མཁན་ས་གནས་གཞོན་ནུའི་ཚོགས་གཙོ་ལགས་ནས། ང་ཚོ་ད་རིང་ཉིན་མོ་འདི་ལ་ཁ་བཙུམ་ནས་བསྡད་ཡོད་རེད་ལབ་ནས་བསམ་བློ་དུས་ནམ་ཡང་བྱས་ཡོད་མ་རེད་བསམ་གྱི་འདུག International Human Rights Day སྐབས་སུ་ད་དུང་ང་ཚོ་བོད་པ་མི་འདི་ཚོ་ཡར་ལངས་ནས་སྐད་འབོད་རྒྱག་དགོས་རེད། འོ་དེའི་ཕྱིར་ནས་ད་རིང་ང་ཚོ་དེ་ཊོ་རོན་ཊོ་གི་ང་ཚོ་དེ་Toronto Old City Hall ལ་འཛོམས་ཡོད་ལབ་ནས་ཞུ་ཡ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། རྒྱ་ནག་གཞུང་གིས་སྤྱི་ཚོགས་རིང་ལུགས་ཀྱི་བསམ་པའི་དཔལ་ཡོན་ཞེས་པའི་ཚོགས་འདུ་ཞིག་སྐོང་ཚོགས་བྱེད་པའི་སྐབས་ངོ་རྒོལ་བྱས་པར་བརྟེན་ནས། ལོ་ངོ་13གྱི་བཙོན་འཇུག་ཁྲིམས་ཆད་ཕོག་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དཀོན་མཆོག་བློ་གྲོས་ལགས། རྒྱ་ནག་གཞུང་གིས་ཕྱི་ལོ་1992ལོར་འཛིན་བཟུང་གིས་བཙོན་དུ་ཉེས་རྡུང་དྲག་པོ་བཏང་བའི་རྐྱེན་གྱིས། 1995ལོའི་ལོ་མཇུག་ཙམ་ལ་སྨན་བཅོས་ཀྱི་མིང་ཐོག་ནས་བཙོན་གྲོལ་བཏང་ཡོད་ཀྱང་། སྐབས་དེ་དུས་ལུས་པོ་གཅོང་ཅན་དུ་གྱུར་ཡོད་པ་ཁོང་ལ་རྒྱུས་མངའ་ཡོད་མཁན་མི་སྣ་ཁ་ཤས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། དཀོན་མཆོག་བློ་གྲོས་ལགས་ཉེ་ལམ་ཕྱི་ཟླ་12ཀྱི་ཚེས་11ཉིན་འདས་གྲོངས་སོང་བའི་ཉིན་གཅིག་གི་གོང་ལ་སྙུང་གཞི་སོགས་གང་ཡང་མེད་པར་བདེ་ཐང་ཡིན་ཡང་། གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ། དེང་སྐབས་སུད་སི་ནང་དུ་བཞུགས་ཡོད་པ་ཁོང་གི་བཙོན་གྲོགས་བསོད་ནམས་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་ལ། ཨ་མི་རི་ཀའི་བོ་སི་ཊོན་ནང་དུ་བཞུགས་པའི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཀྱིས། ཚེ་འདས་ཆབ་སྲིད་བཙོན་ཟུར་དཀོན་མཆོག་བློ་གྲོས་ལགས་གྲྭ་བཞི་བཙོན་ཁང་ནང་དུ་ལོ་མང་མནར་གཅོད་མྱངས་མྱོང་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་ཆབ་སྲིད་བཙོན་ཟུར་མང་པོ་ཞེ་པོ་ཅིག་དགུང་ལོ་40་50ནང་རྐྱང་འདུག་སེ་བྱས་གྲོངས་འགྲོ་གི་ཡོད་ཙང་། ད་ལོ་མང་པོ་ཞེ་པོ་ཅིག་ནང་དཀའ་སྡུག་མནར་གཅོད་མྱངས་པ་དེ་ཨ་ནི་ཁོ་ད་ལུས་ཀྱི་སྟེང་དེ་ལ་ཡ་ད་མནར་གཅོད་བཟོ་བའི་ད་གཅོང་ནད་ཆེན་པོ་ཅིག་བཟོས་ཡོད་ཙང་། ཨ་ནི་ཁོ་གྲོངས་པའི་སྐབས་ལ་མང་པོ་ཞེ་པོ་ཅིག་གློ་བུར་ཐོལ་རྒྱག་ལ་ཡ་ཁོང་ཆུང་ཆུང་སྒང་ནས་འདྲ་གྲོངས་ཡག་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི། དེ་དངོས་གནས་ད་སེམས་སྐྱོ་པོ་ཞེ་དྲག་རེད་ཤག་ལ། ཅིག་ཡ་མཚན་པོ་ཅིག་རེད་ཤག། མང་ཆེ་དགུང་ལོ་40་50ནང་ལ་དེ་འདྲའི་གྲོངས་ཡག་དེ་ལས་ཨ་ནི་སྙུང་གཞི་བཞེས་ནས་རྒྱུན་རིང་པོ་བསྡད་ཡག་མེད་པ་བྱས་གློ་བུར་ཐོལ་རྒྱག་གྲོངས་ཡག་དེ་འདྲའི་གི་ཡིད་སྐྱོ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི། དཀོན་མཆོག་བློ་གྲོས་ལགས་ཀྱིས་གཙོས་མི་སྣ་ལྔ་ཡིས་ཕྱི་ལོ་1992ཕྱི་ཟླ་6པའི་ཚེས་30ཉིན་མལ་གྲོ་གུང་དཀར་རྒྱ་མ་ས་གནས་སུ་རྒྱ་ནག་གཞུང་གི་སྤྱི་ཚོགས་རིང་ལུགས་ཀྱི་བསམ་པའི་དཔལ་ཡོན་ཞེས་ཚོགས་ཆེན་ཞིག་སྐོང་ཚོགས་བྱས་པས། དེའི་ཐོག་ཁོང་རྣམ་པས་བོད་ཀྱི་རྒྱལ་དར་འཕྱར་ཏེ་སྤྱི་ཚོགས་རིང་ལུགས་ཀྱི་བསམ་པའི་དཔལ་ཡོན་དང་འཆར་ལྡན་བུ་བཙའི་སྲིད་བྱུས་ལ་ངོས་ལེན་མེད་ཅེས་སྐད་འབོད་གནང་བའི་རྗེས། ཁོང་ཚོ་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་པ་ཞིག་ཡིན་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་སུད་སི་དང་ལེག་ཏེན་སི་ཐན་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་འོག་མི་མང་500ཙམ་འདུ་འཛོམས་ཀྱིས་རྒྱ་ནག་གཞུང་གིས་མུ་མཐུད་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་འདུག་ཅེས་ངོ་རྒོལ་སྐད་འབོད་གནང་འདུག། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། United Nations! United Nations! Release! Release! མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་གུས་རོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར་དམིགས་བསལ་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མར་གཏན་འབེབས་གནང་བཞག་པའི་གི་ཨ་ནི་བཅའ་ཁྲིམས་གཞིར་བཟུང་འགྲོ་གི་མེད་དུས་ཙང་ནས། ཨ་ནི་བོད་ནང་གི་དམིགས་བསལ་གྱི་ད་ལྟ་བྱིས་པ་ལོ་6ནས་18བར་ལ་ཨ་ནི་གཏན་འཇགས་སློབ་གྲྭ་ལ་ཕ་མ་ནས་ཁ་བྲལ་ཕྱིན། ཕ་མ་སྤྱི་ཚོགས་ནས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྒྲིག་སྲོལ་ཡོངས་ཁྱབ་གསལ་བསྒྲགས་མཛད་དེ་མི་ལོ་75འགྲོ་གི་ཡོད། དུས་ཡུན་འདིའི་རིང་རྒྱ་ནག་གཞུང་གིས་བོད་མིའི་ཐོག་དབྱར་ཁའི་གནམ་གཤིས་ལྟ་བུའི་སྲིད་བྱུས་ལག་བསྟར་གྱིས་བོད་ཡུལ་རྒྱ་ཡུལ་ལ་བསྒྱུར་རྒྱུའི་གོམ་སྟབས་དེ་མགྱོགས་སུ་བཏང་བ་དང་ཆབས་ཅིག་དེང་དུས་རབས་21གི་ནང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ངན་བྱུས། བྱིས་པ་ཆུང་ཆུང་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་སྦྱང་བརྩོན་བྱེད་རྒྱུའི་གོ་སྐབས་འཕྲོག་སྟེ་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་ཡོད། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན་ཏེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་བསྐངས་ཤིང་། སུད་བོད་མཐུན་ཚོགས་ཚོགས་པ་དང་སུད་སི་བོད་ཀྱི་བུད་མེད་ཚོགས་པ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་རམ་འདེགས་འོག་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་ཞིབ་ཕྲ་འཁོད་པའི་ཞལ་སྦྱོར་སྙན་ཞུ་ལོ་གཅིག་གི་ནང་ཐེངས་བཞི་འབུལ་སྲོལ་ཡོད་པ་བཞིན། ད་རེས་ཐེངས་བཞི་པ་དེ་རེད་འདུག། དེ་བཞིན་ཧྥ་རན་སི་དང་དབྱིན་ལན་ཁུལ་དུའང་ཕྱོགས་མཚུངས་ངོ་རྒོལ་སྐད་འབོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་དེང་སྐབས་སྦེལ་ཇམ་དང་ཧྥ་རན་སི་རྒྱལ་ཁབ་གཉིས་ཀྱི་ནང་དུ་ཉིན་བཞིའི་རིང་གཞུང་དོན་ཕྱོགས་ཕེབས་གནང་བཞིན་ཡོད་པ་ལྟར། ཕྱི་ཚེས་13ཉིན་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ལྕམ་ཨེལ་སི་ཝན་ཧོབ་དང་མཇལ་འཕྲད་ཀྱིས། ཉེ་ཆར་ཁོང་གིས་བོད་ནང་དུ་རྒྱ་ནག་གཞུང་གིས་བོད་པའི་བྱིས་པ་རྣམས་བཙན་དབང་གི་ཐོག་ནས་གཏན་འཇགས་སློབ་གྲྭར་བཅུག་སྟེ་རྒྱ་སྒྱུར་ཐབས་ཇུས་ལག་བསྟར་བྱེད་བཞིན་པའི་སྐོར་གླེང་སློང་གནང་བར་ལེགས་གསོལ་ཞུས་འདུག། བཀའ་བློན་མཆོག་གིས་སྦེལ་ཇམ་ཁུལ་གྱི་གཞུང་འབྲེལ་དཔོན་རིགས་དང་མཇལ་འཕྲད་གནང་བའི་རྗེས་ཧྥ་རན་སི་རྒྱལ་ས་པེ་རིས་ལ་ཕེབས་པ་དང་། ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་ཀྱི་ལྷན་དུ་ཚོགས་འདུ་ཞིག་ལ་ཚོགས་ཞུགས་གནང་རྒྱུ་དང་། པེ་རིས་གྲོང་སྡེ་ལྷན་ཚོགས་ཀྱི་གྲོང་ཁྱེར་སྤྱི་ཁྱབ་པ་གཞོན་པ་ཇོན་ལོག་རོ་མེ་རོ་ལགས་དང་ལྷན་དུ་མཇལ་འཕྲད་གནང་རྒྱུ་བཅས་ཀྱི་ལས་རིམ་ཡོད་འདུག། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་གླུ་མ་ཧོར་གཙང་ལྷ་ལུང་མཚོ་ལགས་ཀྱིས་བླངས་པའི་གླུ་གཞས་གངས་ཅན་བོད་པ་འཛོམས་གསུམ་ཡོད་ཅེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས། ངེད་ལ་གངས་ཅན་བོད་པའི་གདངས།